འོ་ད་དེ་ནས་ད་ཁ་སང་འདིའི་སྔོན་དེ་ད་ལྟ་ང་ཚོ་འདིའི་སིན་དྷུ་ཤེས་རིག་དེ་ངོ་སྤྲོད་བྱེད་ཡ་ཡིན་པ་བྱས། ད་ནི་ཆོས་རྒྱལ་ས་པཎ་ཆོས་རྒྱལ་ས་པཎ་གྱི་ཆོས་འབྱུང་ཆེན་མོ་ད་འདི་ཁྲ་དང་མཉམ་དུ་ནི་ག་རེ་རེད། ད་འདི་པར་དེ་རྒྱ་གར་གྱི་ཤེས་རིག་དེ་ངོ་སྤྲོད་བྱས་ན་མ་གཏོགས་ཁོ་ཏག་ཏག་ཅིག་འདི་ཆགས་ཐུབ་མི་འདུག་འོ་དེ་ཅི་ཡོང་དེ་གང་རྒྱ་གར་གྱི་ཤེས་རིག་དེ་ངོ་སྤྲོད་བྱེད་ཡ་བྱས། དེའི་ནང་ལོགས་ད་ངོ་མ་གི་ན་སིན་དྷུ་ཤེས་རིག་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་དེ་རིང་ངས་འདི་ནས་རིག་བྱེད། དེ་རིག་བྱེད་ཀྱི་ཤེས་ཡོན་དེ་རིག་བྱེད་དུས་རབས་ཀྱི་རིག་བྱེད་ཀྱི་ཤེས་ཡོན། ཡང་ན་ཨཱརྱ་མི་རིགས་ཀྱི་ཤེས་ཡོན་ཤེས་རིག་དེ། འོ་རིག་བྱེད་ཀྱི་ཤེས་རིག་དང་ཨཱརྱ་མི་རིགས་ཀྱི་ཤེས་རིག་ད་དེ་གཉིས་གཅིག་པ་རེད། འོ་དེ་ངོ་སྤྲོད་ཞུ་གི་ཡིན། བྱས་དུས་གང་ད་ཁ་སང་འདི་སྔོན་ན་བཤད་ནང་བཞིན། ཕྱི་ལོ་སྔོན་གྱི་ལོ་3000་ནས་ལོ་1500། ཕྱི་ལོ་སྔོན་གྱི་ལོ་1500་བར་དུ་སིན་དྷུ་ཤེས་རིག་དེ་བཤད་ཀྱི་ཡོད་རེད། སིན་དྷུ་གི་ཤེས་རིག་དེ་དེའི་བར་དུ་དར་ཡ་དང་དེའི་བར་དུ་དར་ཡ་ཞིག་བཤད་ཀྱི་ཡོད་རེད། དེའི་རྗེས་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད། སིན་དྷུ་ཤེས་རིག་དེ་ཉམས་ཆག་ཕར་ཕྱིན་བཞག་ཡིན་པ་བྱས། སིན་དྷུ་ཤེས་རིག་ཉམས་ཆག་ཕྱིན་པ་དང་མཉམ་དུ་རིག་བྱེད་དུས་རབས་རིག་བྱེད་ཀྱི་ཤེས་རིག་དེ་ཨཱརྱ་གི་ཤེས་རིག་དེ་རྒྱ་གར་ནང་ཨ་ནི་ག་རེ་རེད། དར་རྒྱས་གོང་འཕེལ་བྱུང་བྱས། དར་རྒྱས་གོང་འཕེལ་ཡོང་བ་ཡིན་པ་བྱས། འོ་དེའི་ཆ་ཡོང་དུས་སྒང་ལ། ད་དེ་རིང་འདི་ནས་ངོ་སྤྲོད་བྱེད་ཡ་དེ་རིག་བྱེད་དུས་རིག་བྱེད་དུས་རབས་དང་རིག་བྱེད་དུས་རབས་ཀྱི་ད་ལྟ་ཤེས་ཡོན་དེ་ངོ་སྤྲོད་བྱེད་ཡ་ཡིན་པ་བྱས། བྱས་དུས་གང་ད་ཨཱརྱ་མི་རིགས་ཀྱི་ཤེས་རིག་ད་ལྟ་རིག་བྱེད་ཀྱི་ཤེས་རིག་དེ་ཕྱི་ལོ་སྔོན་གྱི་ལོ་1500་ཙམ་ནས་འགོ་བཙུགས་རྗེས་ཡོང་བ་ཡིན་པ་བྱས། ད་དེ་ཡང་ཕྱི་ལོ་སྔོན་གྱི་ལོ་1500་ནས་འགོ་བཙུགས་རྗེས་ཕྱི་ལོ་སྔོན་གྱི་དུས་རབས་དྲུག་པ་བར་རིག་བྱེད་སྔ་མའི་དུས་རབས་ཟེར། ད་ཕྱི་ལོ་གི་ནས་ག་རེ་སྔོན་གྱི་ལོ་དུས་རབས་དྲུག་པ་ནས་མར་འགོ་བཙུགས་རྗེས་རིག་བྱེད་དུས་རབས་གསར་མ་ཟེར། རིག་བྱེད་དུས་རབས་རྙིང་པ་རྙིང་མ་དང་རིག་བྱེད་དུས་རབས་གསར་མ་ཟེར། འོ་ད་འདི་འདྲ་རིགས་གཉིས་ཀྱི་ཁྱད་པར་ཕྱེ་གི་ཡོད་རེད། བྱས་དུས་གང་ད་ང་ཚོའི་རིག་བྱེད་དུས་རབས་གསར་དེ་འདི་འདྲ་ཅིག་ངོས་འཛིན་བྱེད་ཡ་བྱས། ད་རིག་བྱེད་དུས་རབས་གསར་འདི་ག་རེ་བརྟེན་ནས་བྱུང་བ་རེད་ཟེར་དུས་གང་ཨཱརྱ་མི་རིགས་ཀྱི་ཨ་ནི་ག་རེ་རེད་བཟོས་བཞག་གི་ཤེས་རིག་ཅིག་རེད་པ། ད་འདི་ཨཱརྱ་ཟེར་ཨཱརྱ་ཟེར་དེ་སྤྱིར་བཏང་ལོ་རྒྱུས་སྒང་ནས་ཨིན་ཌོ་ཨཱར་ཡན་ཟེར་དེ། ཨིན་ཌོ་ཨཱར་ཡན་ཟེར་དེ་གང་ད་རྒྱ་གར་གྱི་ཨཱརྱ་ཟེར། རྒྱ་གར་གྱི་ཨཱརྱ་ལབ་ཀྱི་ཡོད་ར། རྒྱ་གར་གྱི་ཨཱརྱ་ཟེར་མཁན་དེ་རེད། ད་སྤྱིར་བཏང་ཨཱརྱ་ཡན་གྱི་མི་རིགས་འདི་ཡོང་ས་དེ་ང་ཚོ་སྤྱིར་བཏང་ཡོང་ས་གི་ཁུངས་བཤད་ཡོང་བའི་གནས་སྐབས་ལོ་རྒྱུས་ཁག་ཨ་ནི་ག་རེ་རེད་ཅིག་མི་འདྲ་བ་མི་འདྲ་བ་དེ་འདྲ་བཤད་ཀྱི་ཡོད་རེད། ལོ་རྒྱུས་ཁག་མི་འདྲ་བ་མི་འདྲ་བ་བཤད་བསྡད་ཀྱི་ཡོད་རེད། བྱས་དུས་གང་ད་ལོ་རྒྱུས་ཁག་ནས་ཡོངས་གྲགས་ད་ལྟ་ཨ་ནི་ག་རེ་གཅིག་ག་ཕར་འབབ་བསྡད་ཡ་དེ་དབུས་ཨེ་ཤི་ཡ་ནས་ད་ཚུར་སླེབས་ཡོང་བ་དེ་ད་ལོ་རྒྱུས་ཁག་ནས་གོ་བཞག་དེ་ཧ་ལམ་གཅིག་མཐུན་གྱི་བཟོ་ལྟ་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད་ཤག་བྱས་དེ་འདི་གཅིག་རེད། དེ་ཁྱེར་ཡོང་དུས་གང་ད་རིག་བྱེད་དུས་རབས་ཀྱི་ནང་ལོགས་ཀྱི་ཨཱརྱ་མི་རིགས་ཀྱི་ཤེས་རིག་དེ་ག་རེ་རེད་ཟེར་དུས་གང་ད་རིག་བྱེད་ཀྱི་ཤེས་རིག་དེ་རེད་པ། ད་དེ་རིག་བྱེད་ལ་ང་ཚོས་ཡོངས་གྲགས་བཤད་ཡ་དེ་རིག་བྱེད་བཞི་ཟེར་དེ་རེད། རིག་བྱེད་བཞི། ངེས་བརྗོད་རིག་བྱེད། སྙན་ངག་རིག་བྱེད། ཆོས་རྒྱན་རིག་བྱེད། སྲིད་སྲུང་རིག་བྱེད་ཟེར་བ། ད་རིག་བྱེད་བཞི་ཟེར་ཡོངས་གྲགས་བཤད་ཀྱི་ཡོད་རེད་པ། རིག་བྱེད་བཞི་གི་ནང་ལོགས་ནས་དང་པོ་དང་པོ་དར་ཡ་དེ་ད་ལྟ་ང་ཚོ་འདི་ངེས་བརྗོད་རིག་བྱེད་ཡིན་པ་རེད། ངེས་བརྗོད་རིག་བྱེད་རེད། བྱས་དུས་གང་ད་རིག་བྱེད་དུས་རབས་སྔོན་མ་ཟེར། རིག་བྱེད་དུས་རབས་ཕྱི་མ་ཟེར་གི། རིག་བྱེད་དུས་རབས་རྙིང་པ། རིག་བྱེད་དུས་རབས་གསར་མ་ད་ཁྱད་པར་མི་འདུག་རིག་བྱེད་དུས་རབས་སྔོན་མ་ཆ་མཚོན་པ་ཡིན་པ་ཡིན་ན་རིག་བྱེད་དུས་རབས་སྔོན་མའི་ནང་ལོགས་ད་ངེས་བརྗོད་རིག་བྱེད་ནས་འགོ་བཙུགས་བཞག་ཡིན་པ་བྱས། བྱས་དུས་གང་ད་ངེས་བརྗོད་རིག་བྱེད་ནས་འགོ་བཙུགས་རྗེས་ད་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པ་བར་དུ་དེ་འདྲ་བྱས་བྱུང་བ་རེད། འོ་དེ་ཆ་ཡོང་དུས་གང་འདི་ང་ཚོས་ཡང་ གཅིག་གཉིས། ཅི་དེ་གང་ང་ད་ཁ་སང་ང་ཚོ་གནས་ཀ་ར་རིག་བྱེད་དང་། རིག་བྱེད་ཀྱི་ཤེས་རིག་དང་སུ་མདོ་ཤེས་རིག་གི་སྐོར་གྱི་ཨ་ནི་དེ་གཉིས་ཆ་གི་ཁྱད་པར་ཅིག་ངོ་སྤྲོད་བྱས་བཞག་ཡིན་པ་བྱས། ད་འདི་ཡོང་དུས་གང་ང་ཨརྱ་གི་ཤེས་རིག་འདི་སྤྱིར་བཏང་བྱ་ཡ་ཡིན་པ་ཡིན་ན་གྲོང་གསེབ་ཀྱི་ཤེས་རིག་ཅིག་འབྲོག་པའི་ཤེས་རིག་ཅིག་གྲོང་གསེབ་དང་ཟེར་དགོས་ཀྱི་རེད། ཤེས་རིག་ཅིག་ད་དེ་འདྲ་ཅིག་རིམ་པས་རིམ་པས་ཨ་ནི་ག་རེ་གྲོང་ཁྱེར་ར་ཕར་འཕེལ་རྒྱས་ཕྱིན་ཅིག་འཕེལ་རྒྱས་ཕྱིན་བཞག་མཁན་འཕེལ་རྒྱས་ཕྱིན་བཞག་མཁན་ཅིག་ཡིན་པ་དེ་ཁ་སང་ད་ལྟ་ང་ཚོ་འདི་སུ་མདོ་ཤེས་རིག་དང་རིག་བྱེད་ཀྱི་ཤེས་རིག་གཉིས་བསྡུར་གྱིས་བཤད་པའི་གནས་སྐབས་དེ་ཚོ་ངོ་སྤྲོད་ཟིན་པ་ཡིན་པ་བྱས། དེ་ཚོ་ཤེས་ཟིན་པ་ཡིན་པ་བྱས། ད་སྤྱིར་བཏང་རྒྱ་གར་ཨ་ནི་ག་རེ་རེད་ཟེར་ན། ད་ལྟ་རྒྱ་གར་ལ་ད་ལྟ་ཨར་ཡན་གྱི་མི་རིགས་ཡོང་། ད་དེ་ནས་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན། ད་རྒྱ་གར་གྱི་མི་རིགས་དེ་ཕར་འཕེལ་བཞག་རེད་པ། ཨར་ཡན་གྱི་མི་རིགས་དེ་ཕར། དེ་ནས་ཨར་ཡན་གྱི་མི་རིགས་དེ་ཨ་ནི་ག་རེ་རེད་ཟེར་ན། འབྲོག་པ་ཡིན་པ་སོང་ཙང་། གཞི་གཅིག་ག་གནས་སྡོད་མ་བྱས་ཡ་བྱས། འཐོར་བྱས། བཀྲམ་བྱས། ཚོ་ཁག་ཚོ་ཁག་བྱས། ཕྱོགས་ཕྱོགས་བྱས་གནས་སྡོད་བྱས་ཡ་དེ། སྤྱིར་བཏང་གི་ཨ་ནི་ག་རེ་རེད་ཟེར་ན་འགྲོ་སྟངས་གཅིག་རེད། སྤྱིར་བཏང་གི་འགྲོ་སྟངས་གཅིག་རེད། འགྲོ་སྟངས་གཅིག་རེད། ད་དེ་འདྲ་བྱས། བསྡད་བཞག་ཡིན་པ་བྱས། ད་འདི་འདྲ་ཅིག་བསྡད་ས་རྒྱ་གར་ཨར་ཡན་མི་རིགས་ཡོང་ཅིག་བསྡད་ས་གི་ས་ཁུལ་དེ་ག་བ་ག་བ་རེད་ཟེར་དུས་གང་ད་ང་ཚོ་པན་ཇབ་མངའ་ལེན་གི་ལྗོངས། མངའ་ལེན་གི་ལུང་པ་འདི་གཙོ་བོ་བྱས། ད་དེ་ནས་རིམ་པས་ཨ་ནི་ག་རེ་རེད་ཟེར་ན་ག་ལེ་ག་ལེ་ཅིག་ལྷོ་ཕྱོགས་དང་ཤར་ཕྱོགས་པ་མུ་མཐའ་མདུན་སྐྱོད་བྱས། ད་ལྡི་ལི་གི་བྱང་ཕྱོགས་ད་འདིའི་བར་གཞི་དེ་གནས་སྡོད་བྱས་ཡ་ཡིན་པ་རེད། བྱས་དུས་གང་ད་ཨར་ཡན་མི་རིགས་གནས་སྡོད་བྱེད་ས་དེ་མངའ་ལེན་གྱི་ཡུལ་གཙོ་བོར་གྱུར་པའི་ཡུལ་གྲུ་འདི་ཚོ་ཆ་ཚང་གི་ནང་ལོགས་དེ་ནས་ཨར་ཡན་གྱི་མི་རིགས་ད་གནས་སྡོད་བྱས་བསྡད་ཡ་ཡིན་པ་རེད། བྱས་དུས་གང་ད་ས་གནས་འདི་གའི་འདི་ཨ་ནི་ག་རེ་རེད་ཟེར་ན་ཆུ་བོ་དབྱངས་ཅན་མ་ཡོད་པ། ད་ངོ་མ་ཡིན་ན་ཆུ་བོ་དབྱངས་ཅན་མ་ཡོད་པའི་སྐོར། ད་དེའི་སྐོར་དེ་རིག་བྱེད་ཀྱི་ནང་ལོགས་ཨ་ནི་ག་རེ་གསལ་བསྡད་ཀྱི་ཡོད་རེད་པ། བྱས་ཙང་། བྱས་དུས་གང་ས་ཁུལ་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ལོ་ཡུན་རིང་པོ་ཅིག་ག་བསྡད། འོ་ད་དེ་འདྲ་བྱས་ཨ་ནི་ཁོ་ཚོ་ཡོད་པ་ཡིན་ཕྱིན་པ་ཡིན་པ་བྱས། བྱས་དུས་གང་ད་ཆུ་མོ་དབྱངས་ཅན་མ་གི་འགྲམ་རྒྱུད་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་འདི། རིག་བྱེད་ཀྱི་ངེས་བརྗོད་རིག་བྱེད་ཡང་དེའི་བར་དེ་བཟོས་པའི་སྐོར་ད་དེ་སྤྱིར་བཏང་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་གསལ་བསྡད་ཡོད་པ་གི་བཟོ་ལྟ་འདྲ་བོ་ཅིག་རེད། བྱས་དུས་ད་ངེས་བརྗོད་རིག་བྱེད་ཟེར་དེ་རྩ་བའི་ཆ་ནས་ནི་ག་རེ་རེད་ཟེར་དུས་གང་ལེགས་བཤད་ཕྱོགས་བསྡུས་ཀྱི་བཟོ་ལྟ་འདྲ་བོ་ཅིག་ད་དེ་ངེས་བརྗོད་རིག་བྱེད་ཟེར་དུས་གང་ལེགས་བཤད་ཕྱོགས་བསྡུས་བྱས་བཞག་འོ་དེ་འདྲའི་བཟོ་ལྟ་འདྲ་བོ་ཅིག་རེད། དེ་རྗེས། ད་དེ་ནས་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན་ད་རིག་བྱེད་དེ་དང་འབྲེལ་བྱས་ཨ་ནི་ག་རེ་རེད་ད་ལྟ་ང་ཚོ་མ་ཧཱ་བྷ་ར་ཏ། ད་ལྟ་སྐྱ་བསང་གི་གཏམ་རྒྱུད་དེ། སྐྱ་བསང་གི་ཨ་ནི་ག་རེ་གཏམ་རྒྱུད་དེ་ཡང་དེའི་རྒྱུད་དེ་ནས་ད་ལྟ་བྱུང་ཡག་གི་ལོ་རྒྱུས་ཅིག་བཤད་བསྡད་ཀྱི་ཡོད་ཡིན་པ་བྱས། བྱས་དུས་གང་ད་ལྟ་ང་ཚོ། ད་ངེས་བརྗོད་རིག་བྱེད་ཟེར་བ་དེ་ག་བ་ནས་བསྡུས་པ་རེད། ཕྱོགས་བསྡུས་ག་བ་ནས་བྱས་པ་རེད་ཟེར་དུས་གང་མངའ་ལེན་གྱི་ལྗོངས། ཆུ་བོ་དབྱངས་ཅན་མ་གི་འགྲམ་རྒྱུད་ནས་ཨར་ཡན་དེ་ཚོ་འདུས་སྡོད་བྱས་བྱས། དེ་ནས་ཨར་ཡན་གྱི་ལེགས་བཤད་དེ་ཚོ་ཕྱོགས་བསྡུས་བྱས་བྱས་བཟོས་བཞག་དེ་ལ་ད་ངེས་བརྗོད་རིག་བྱེད། འོ་བྱས་དུས་གང་ད་འདི་རིག་བྱེད་ཀྱི་རྩ་བ་གི་བཟོ་ལྟ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་རིམ་པས་ཨར་ཡན་གྱི་མི་རིགས་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ད་ཤར་ཕྱོགས་ཆུ་མོ་གངྒཱ་གི་ད་ ལུང་པ་ཟེར་གོ་གི་རེད། གངྒཱའི་གཡས་གཡོན་ན་ཕར་ནི་ག་རེ་ཕྱིན། དུས་ཚོད་དེའི་ནང་བ་ཆུ་མོ་གངྒཱ་གི་ཕྱོགས་དེ་ད་ང་ཚོ་ཝཱ་ར་ཎ་སི་དང་འདི་བར་བཞིན་འདིར་བ། ཆ་ཚང་ནགས་ཚལ་ཡིན་པ་བྱས། ད་ཨརྱའི་མི་རིགས་དེ་ནས་འཚོ་བ་སྐྱེལ་གྱིན་འདི་དོ་ཆེ་དགོས་ཀྱི་ཡོད་དེ་གང་ནགས་ཚལ་དེ་ཚོ་མེ་ར་དང་། ཨ་ནི་ག་རེ་མེ་ཨ་བཟོས། དེ་ནས་ད་རིམ་པས་ཨ་ནི་ག་རེ་རེད་ཟེར་ན་ས་དེ་ཚོ་མ་ར་སྔོག་དེ་འདྲ་བྱས་རྗེས་ལེགས་ཆ་བཟོས། ད་ས་གཙང་མ་བཟོས་ཡོང་བའི་ནས་གི་མ་ད་ཁོ་ཚོ་དེ་གི་ས་སྔོག་ཡ་དང་གང་ལྟར་ནི་ག་རེ་དེ་གི་ནི་ཆ་རྐྱེན་ཅིག་དགོས་ཀྱི་ཡོད་ཡིན་དེ་གང་ད་དེ་ཚོ་ལག་ཆ་དེ་ཚོ་ཡེ་རིམ་པས་བཟོས། དེ་ནས་མུ་མཐུད་ནས་ཨརྱའི་མི་རིགས་འབྲོག་པ་བྱས་འཚོ་བ་སྐྱེལ་ཡ་དང་། དེ་འདྲའི་གནས་ཚུལ་དེ་རྒྱུན་མཐུད་བྱས་བྱུང་བ་ཡིན་པ་ཅིག་དེ་ནས་ད་སྤྱིར་བཏང་འབྲོག་པ་བྱེད་ཡ་ཡིན་ན་རུ་བ་སྤོ་བྱས་ག་ས་ག་བ་འགྲོ་དགོས་ཀྱི་ཡོད་རེད་པ། བྱས་ཙང་རུ་བ་སྤོ་བྱས་འགྲོ་ཡ་དེ་དཀའ་ཚེགས་ཀྱི་བཟོ་ལྟ་འདྲ་བོ་ཅིག་མཐོང་བྱས་ས་གནས་གཅིག་ག་ཕར་བསྡད་ཡ་ལ་འདི་བྱས་ཡོང་དུས་གང་ཨ་ནི་ག་རེ་སོ་ནམ་གི་ལས་ཀ་ད་ང་ཚོ་སྟོན་ཐོག་འདེབས་ཡ་གི་ལས་ཀ་འགོ་བཙུགས། དེ་ནས་ཨརྱ་གི་མི་རིགས་དེ་འབྲོག་པ་བྱེད་ཡ་ད་ཁོ་འཚོ་བ་དེ་གོམས་གཤིས་འགྱུར་བ་བཏང་བཞག་རེད་པ། འཚོ་བ་སྐྱེལ་སྟངས་དེ་འགྱུར་བ་བཏང་བཞག་ཡིན་པ་བྱས། ཐོག་མའི་ཆ་ཨརྱ་མི་རིགས་ཀྱི་འཚོ་བ་སྐྱེལ་སྟངས་དེ་འབྲོག་པ་ཡིན་པ་ལ། ད་ཨརྱ་མི་རིགས་ཀྱི་ཨ་ནི་ག་རེ་སྟོན་ཐོག་ལས་ཞིང་པ་བྱས་འཚོ་བ་སྐྱེལ་ཡ་འགོ་བཙུགས། དེ་ནས་གྲོང་གསེབ་ཆགས། ད་གྲོང་གསེབ་དེ་རིམ་པས་རིམ་པས་གཞི་རྒྱ་ཆེ་རུ་འགྲོ་དུས་གང་གྲོང་ཁྱེར་ར་ཕར་ཆགས། འོ་དེ་འདྲ་བྱས་བྱས་ཨརྱ་མི་རིགས་དེ་རིམ་པས་རིམ་པས་རྒྱ་གར་ནང་ལོགས་འདི་འདྲ་བྱས་དར་རྒྱས་ཕྱིན། འོ་ད་དར་རྒྱས་ཕྱིན་པ་ཅིག་རེད། འོ་ཅི་དེ་གང་ད་འདི་ཚོ་འདི་འདྲ་བྱས་ཧ་གོ་ཐུབ་ཀྱི་ཡོད་རེད། ད་ད་ག་ནང་བཞིན་ཨརྱ་མི་རིགས་ཀྱི་རྒྱུན་འཛིན་བྱེད་ཀྱི་ཡོང་བ་དེ་རིག་བྱེད་ཀྱི་ཤེས་རིག་ལྷག་པར་ངེས་བརྗོད་རིག་བྱེད་རེད་པ། ད་ངེས་བརྗོད་རིག་བྱེད་དེ་ཁོ་རང་ཚོས་ག་འདྲ་བྱས་ཉར་ཚགས་བྱེད་ཡ་རེད་ཟེར་དུས་གང་བློ་བ་ཟིན་གྱི་མི་རབས་ནས་མི་རབས་བར་གྱི་བློ་བ་ཟིན་བློ་ལ་ཟིན་ངག་སྐྱོར་ངག་སྐྱོར་བྱས་རིམ་པས་རྒྱུན་འཛིན་བྱས་ལྷག་པ་ཡིན་པ་བྱས། བྱེད་དུས་གང་དང་ཐ་མ་དེ་ལ་ཨ་ནི་ག་རེ་ཡིག་ཡ་གོ་ལ་གོ་ཡ་དེ་དེ་འདྲ་ཅིག་རེད། དེ་མ་གཏོགས་ནི་རྩ་བའི་ཆ་ནས་ཨ་ནི་ག་རེ་རེད་ཟེར་ན་ཁོ་ཚོ་ངག་ཐོག་ནས་རྒྱུན་འཛིན་བྱེད་ཀྱི་ཡོང་བ་རེད། ངག་ཐོག་ནས་རྒྱུན་འཛིན་བྱེད་ཀྱི་ཡོང་བ་རེད། འོ་དེ་རྗེས་དེ་ནས་ཨ་ནི་ག་རེ་རིམ་པས་ཡིག་ཐོག་པ། དེ་ནས་ད་ཨརྱ་གི་མི་དེ་ཚོས་ཨ་ནི་ག་རེ་རེད་ཟེར་ན། དེ་ནས་ད་ཁོ་རང་ཚོའི་ལྷ་དང་ལྷ་ཟེར་གོ་གི་རེད། དེ་ག་དེ་བསྟོད་པ་ལེན་ཡ་དང་བསྟོད་འབུལ་བྱེད་ཡ་དེ་འདྲ་བྱེད་ཡོང་དུས་གང་སུཀྟ་ཟེར་དེ། ལེགས་པར་བརྗོད་པ་སྐྱེས་བུ་ལེགས་བརྗོད་ཟེར་གི། འོ་ད་འདི་གས་དེ་གཞུང་དེ་ཚོ་བརྩམས་ཉམས་ལེན་བྱས། ད་དེ་ཆོ་ག་གི་སྐོར་ད་དེ་ཁྲིམས་ཡིག་མང་པོ་ཞེ་ཅིག་ཡོད་ཡིན་པ་ཞིག་བཟོས། དེ་ནས་ཡོང་ཡིན་དུས་གང་ངེས་བརྗོད་རིག་བྱེད་ཀྱི་རིག་བྱེད་བཞི་གི་ནང་གསེས་ད་རིག་བྱེད་བཞི་གི་སྐོར་དེ་རིམ་པས་ཡར་རྒྱས་ཕྱིན་པ་ཡིན་པ་རེད། རིམ་པས་རིམ་པས་ཡར་རྒྱས་ཕྱིན་པ་ཡིན་པ་རེད། བྱས་དུས་གང་ད་རིག་བྱེད་དེ་ཡར་རྒྱས་འགྲོ་ཡོང་དུས་གང་ལ། རིག་བྱེད་དེ་ག་འདྲ་བྱས་ཡར་རྒྱས་ཕྱིན་ཤག་ཟེར་དུས་གང་རྒྱལ་པོ་བྱས་དཔའ་བོ་བྱས་དེ་ཚོ་གི་ལོ་རྒྱུས་ཀྱི་བཟོ་ལྟ་འདྲ་བོ། དམག་རྒྱབ་པ་གི་སྐོར་དེ་སྙན་ངག་གི་ནང་ཕར་བྲིས། རྗེས་མ་རྗེས་མ་དེ་ཚོ་ཕྱོགས་བསྒྲིགས་བྱས་ཡོང་དུས་གང་ད་སྙན་ངག་བྱུང་བ་ཡིན་པ་རེད་པ། ད་དེའི་ཚུར་ཡོང་དུས་གང་ རཱ་མ་ན་གི་རྟོགས་བརྗོད་ཟེར་གོ་གི་རེད། ད་གལ་ཆེ་རཱ་མ་ན་གི་རྟོགས་བརྗོད་དང་། ལྕགས་ཟངས་གི་རྟོགས་བརྗོད། ད་ལྟ་དམག་གི་གཏམ་རྒྱུད་མ་ཧཱ་བྷ་ར་ཏ་ས་དང་རཱ་མ་ཡན་ས། འོ་ད་དེ་ཚོ་ཁྱོང་བ་ཡིན་པ་ཅི་བྱས་ཙང་ད་འདི་ཚོ་རིག་བྱེད་ཀྱི་ནང་ལོགས་ཀྱི་ག་རེ་རེད་ཟེར་གོ་གི་རེད་ཟེར་ན། ད་སྙན་ཚིག་རིག་བྱེད་ས་གི་བཟོ་ལྟ་འདྲ་བོ་ཅིག་རེད། ཅི་སྟེ་ལྷ་ལ་བསྟོད་པ་བྱེད་ཡ། ལྷ་ལ་བསྟོད་པ་བྱེད་ཅིག་བསྟོད་པ་དེ་ཚོ་དེའི་ཆོ་ག་དང་དེ་གའི་དེ་ཡོང་། དེ་ནས་རིམ་པས་རིམ་པས་ཨ་ནི་ག་རེ་རེད་ཟེར་ན། ད་རྒྱལ་པོ་དང་དཔའ་བོ་དང་གཡུལ་གྱི་བྱ་བ་ལ་སོགས་པ་བསྟོད་པ་བྱེད། དེ་གའི་དེའི་ཕྱོགས་སྒྲིག་བྱེད་ཡོང་དུས་གང་ད་སྙན་ངག་གི་བསྟན་བཅོས་ཟེར་གོ་གི་རེད། ད་གཏམ་རྒྱུད་ཟེར་གོ་གི་རེད། རྒྱ་གར་ཡོངས་གྲགས་ཀྱི་གཏམ་རྒྱུད་ཆེན་པོ་གཉིས་ཟེར་གྲགས་བསྡད་ཡ། འོ་ད་དེ་ཚོ་འདི་འདྲ་ཅིག་བྱུང་བཞག་ཡིན་པ་ཅིག། ཅི་རིགས་ང་ད་དུས་ཚོད་དེའི་ནང་ལོགས་བ་རིག་བྱེད་དུས་རབས་ཀྱི་ནང་ལོགས་བ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ག་རེ་ཟེར་གོ་གི་རེད། ལམ་དང་ལུགས་སྲོལ་གྱི་བཟོ་ལྟ་འདྲ་བོ་དེ་ག་འདྲ་ཟིག་ཡོད་རེད་ཟེར། ཡང་དེའི་སྐོར་དེ་དེ་ཡོང་དུས་གང་། དུས་ཚོད་དེའི་ནང་ལོགས་བ་རྒྱལ་པོ་ཟེར་གོ་གི་རེད། རྒྱལ་པོ་གི་གཡོག་པོ་ཟེར་གོ་གི་རེད། སྤྱི་ཚོགས་ཆུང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 ་རྗེས་ད་ཚོགས་ཁག་མང་པོ་ཡོད་པ་ཡིན་པ་ཅིག། དེ་ཆད་ཡོང་དུས་གང་རྒྱལ་ཕྲན་གྱི་རྒྱལ་པོ་གི་བཟོ་ལྟ་འདྲ་བོ་ད་ཅིག་འདི་འདྲ་ཅིག་ཡོད་རེད། དེ་ཡོད་པ་ཙམ་དུ་མ་ཟད། དེ་འདྲའི་སྤྱི་ཚོགས་ཆུང་ཆུང་རྒྱལ་ཁབ་ཆུང་ཆུང་དེའི་བར་དེ་ལ་ཡང་མི་མཐུན་པ་བྱས་དམག་འཁྲུག་ཡོང་གི་ཡོད་ཡིན་པ་རེད། བྱས་དུས་གང་ཁོ་ཚོ་ཚོགས་ཁག་རེ་རེ་གི་བར་ལ། ཚོགས་ཁག་ཕན་ཚུན་གི་བར་ལ་འཆམ་པོ་མེད་ཡ་ཡིན་པ་སོང་ཙང་དམག་རྒྱག་དགོས་གི་ཡོད་དུས་གང་ད། དེ་ལ་སྟངས་འཛིན་བྱེད་མཁན་གི་ཨ་ནི་ག་རེ་རྒྱལ་པོ་བྱས། དེ་ལ་གྲོགས་བྱེད་མཁན་གི་བློན་པོ་དམག་མི་དེ་ཚོ་ད་ཡོང་དགོས་གི་ཡོད་རེད་པ། བྱས་ཙང་དེ་ཚོ་ཡང་སྐབས་དེ་ཨ་ནི་ག་རེ་རེད་ཟེར་ན། སྤྱི་ཚོགས་གི་དགོས་མཁོ་གི་བཟོ་ལྟ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་སྐབས་དེའི་སྤྱི་ཚོགས་ཀྱི་དགོས་མཁོ་གི་བཟོ་ལྟ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོ་སོའི་ཚོགས་ཁག་དང་སོ་སོའི་འཚོ་བ་དེ་ཚོ་ཆ་ཚང་ཨ་ནི་ག་རེ་ང་ཚོ་འདི་བྱེད་ཡ་དེ། རོགས་པ་བྱེད་ཡ། ད་དེ་ཚོགས་ཁག་དེ་གའི་དེ་ག་དགོས་མཁོ་ཆགས་བསྡད་ཡོད་ཡིན་པ་སོང་ཙང་། ད་དེ་དེ་འདྲའི་འགོ་ཁྲིད་མཁན་གྱི་རིགས་སུ་གྱུར་པ་དེ་ལ་རྒྱལ་རིགས་ཟེར་བ་དེ་རང་བཞིན་ན་ཁྱོང་བ་ཡིན་པ་བྱས། དེ་གའི་དེ་གི་དམག་རྒྱག་ཡ་དང་མི་སྡེའི་ལྟ་སྲུང་བྱེད་ཡ་ལ་སོགས་པ་ད་ཁོ་རང་ཚོའི་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ད། དེ་འདྲའི་ཨ་ནི་ག་རེ་རེད་ཟེར་ན། མི་སྡེ་དེ་གའི་དེ་དབང་སྒྱུར་བྱེད་ཡ་དང་། འདི་འདྲ་ལ་གཞོགས་འདེགས་བྱེད་མཁན་གྱི་བློན་པོ། གཡུལ་གྱི་བྱ་བ་བྱེད་མཁན་གྱི་དམག་དཔོན་ལ་སོགས་པ་ད་མཉམ་དུ་ཡོང་གི་ཡོད་ཡིན་པ་བྱས། ད་ག་ནང་བཞིན་རྒྱལ་པོ་དེ་ཚོ་གི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན། རིག་བྱེད་ཀྱི་ཆོ་ག་བྱེད་མཁན། ཤེས་ཡོན་ཡར་རྒྱས་གཏོང་ཡ་ལ་སོགས་པ། ལ་སོགས་པའི་བྱ་བ་བྱེད་མཁན་གཅིག་ཡོང་གི་ཡོད་རེད་པ། ཡོང་གི་ཡོད་དུས་གང་ད་ལྷག་པར་ཨ་ནི་ག་རེ་རྒྱལ་པོ་གི་ཆེད་དུ་ཆོས་ཀྱི་ཆོ་ག་བྱེད་ཡ་དང་། ད་ག་ནང་བཞིན་རིག་བྱེད་ཀྱི་གཞུང་དེ་གའི་དེ་མུ་མཐུད་ནས་ཕར་གཉེར་ཡ་གི་ཆེད་དུ་དེ་འདྲའི་ཆོ་ག་བྱེད་མཁན་ཅིག་ཡོང་གི་ཡོད་ཡིན་པ་བྱས། ད་དེ་ནས་བྲམ་ཟེའི་རིགས་ཡོང་གི་ཡོད་རེད་པ། བྱས་ཙང་རྒྱལ་པོ་དེ་ཚོ་གི་དབང་སྒྱུར་བྱེད་ས་གི་ཆབ་འབངས་མི་སེར་ད་ཅིག་མང་པོ་ཟིག་ཡོང་གི་ཡོད་ཡིན་པ་བྱས། ཡོང་གི་ཡོད་ཡིན་པ་བྱས། བྱེད་དུས་གང་ད་དེ་འདྲའི་དབང་སྒྱུར་བྱེད་ས་གི་འབངས་དེ་གའི་དེ། ད་དམངས་རིགས་ས་དེ་རིགས་གསུམ་པ་དེ་རེད་པ། འོ་དེ་འདྲ་ཅིག་གནས་སྡོད་བྱེད་གི་ཡོད་ཡིན་པ་བྱས། བྱེད་དུས་གང་ད་གྲོང་གསེབ་དེ་ཚོ་ ནང་པ་ཡང་ཁྱིམ་ཚང་མི་ཚང་ཅིག་མཉམ་དུ་བྱེད་ཀྱི་ཡོད་ཡིན་པ་ཅིག་ད་རིག་བྱེད་ཀྱི་ལུགས་ལ། ཕ་རིགས་གཙོ་བ་དང་ཕ་གཙོ་བའི་ལམ་ལུགས་ཡིན་པ་ཅིག་ད་ག་ནང་བཞིན་ནི་ག་རེ་རེད་ཟེར་ན། ནང་མི་གི་མགོ་ལྟ་མཁན། ནང་མི་གི་སྣེ་ཁྲིད་མཁན་དེ་མེས་པོ། ད་སྐྱེས་པ་གི་ནང་ལོགས་ནས་ལོ་རྒན་ཤོས་དེ་གི་ད་ཁྱིམ་ཚང་དེ་སྣེ་ཁྲིད་གི་ཡོད་པ། ཁྱིམ་ཚང་དེ་གི་ནི་ག་རེ་རེད་ཟེར་ན། གནས་ཚད་ཆ་ཚང་ཐག་གཅོད་བྱེད་ཡ་དེ་མི་རྒན་ཤོས་དེ་ལ་ཡོད་ཡིན་པ་ཅིག་ཅི་དེ་གང་ད་དེ་ཚོ་གནའ་བོའི་སྐབས་ཀྱི་ལམ་ལུགས་ཆ་ཚང་གཅིག་པ་རེད། བྱས་ཙང་མི་ཐོག་གསུམ་མཉམ་དུ། གསུམ་བཞི་མཉམ་དུ་ནི་ག་རེ་བསྡད་ཡ་མ་གཏོགས་ལོགས་ལོགས་འགྲོ་གི་ཡོད་མ་རེད་བ། ཅི་དེ་གང་ད་ཨར་ཡན་གྱི་གནས་སྐབས་ལ། རྫ་བཟོ་གི་ལག་རྩལ་དེ། རྫ་མ་བཟོ་མཁན་ལ་སོགས་པ་ལག་རྩལ་དེ་ཚོ་ལག་རྩལ་པ་ཡི་ཡར་རྒྱས་ཡ་ཕྱིན། ད་ཚོང་ལས་ཕྲན་ཙམ་མ་གཏོགས་ཚོང་ལས་ཆེན་པོ་རང་ཚོང་ལས་ཤུགས་ཆེན་པོ་དེ་འདྲའི་རང་ཡོང་གི་ཡོད་ས་མ་རེད། བྱས་དུས་གང་ད་ཁང་པ་དེ་ཞེ་དྲག་ནི་ག་རེ་བརྟན་པོ་གི་བཟོ་ལྟ་འདྲ་བོ་དེ་འདྲའི་ཡོང་གི་ཡོད་ས་མ་རེད། སྐྱིད་པོ་གི་བཟོ་ལྟ་འདྲ་བོ། ཀླད་ལ་རྫ་མ་བཀབ་བྱས་བཞག་བཞག་པའི་བཟོ་ལྟ་འདྲ་བོ། འོ་དེ་འདྲ་ཅིག་བྱས། ཡང་བོད་དང་གཅིག་པ་ཅིག་རེད། དུས་ཚོད་དེའི་ནང་ལོགས་རྒྱ་གར་གི་ད་ལྟ་ཨར་ཡ་མི་རིགས། ད་ག་ནང་བཞིན་རིག་བྱེད་དུས་རབས་ཀྱི་ནང་ལོགས་སྟོན་ཐོག་གི་ནང་ལོགས་ནས་ནས་གཙོ་བོ་ཡིན་པ་བྱས། རིམ་པས་རིམ་པས་ནི་ག་རེ་རེད་ཟེར་ན། ད་འབྲས་དང་གྲོ་ལ་སོགས་པ་ཕྱིས་སུ་བྱུང་བ་ཡིན་པ་བྱས། བྱས་ཙང་རྒྱ་གར་གི་ནི་ག་རེ་རེད་ཟེར་ན། སྟོན་ཐོག་ཨར་ཡན་གི་སྐབས་ཀྱི་སྟོན་ཐོག་གཙོ་བོ་དེ་ནས་འདེབས་ལས་བྱེད་ཡ། འོ་ད་དེ་དེ་འདྲ་ཅིག་ཡིན་པ་རེད། ད་དུས་ཚོད་དེ་ན་རྔོན་པ་རྒྱག་ཡ་ལ་སོགས་པ། ད་རི་ལ་ཡོད་མཁན་གི་ནི་ག་རེ་སྲོག་ཆགས་དེ་ཚོ་བསད་བྱས་ཟ་ཡ། ད་ལྟ་ཞིང་ཁ་རྨོ་ཡ་ལ་ནི་ག་རེ་གླང་ང་ཞིང་ཁ་རྨོ་ཡ། ད་ག་ནང་བཞིན་བ་ཇོ་གལ་ཆེན་པོ་བ་བརྩིས་བྱས་ཉར་ཚགས་བྱེད་ཡ། ད་ག་ནང་བཞིན་མགྲོན་པོ་སླེབས་པ་ཡིན་ན་མགྲོན་པོ་གལ་ཆེན་ན་ནི་ག་རེ་རེད་ཟེར་ན། ད་ལྟ་གླང་ཤ་སྤྲད་ཡ་དེ། ད་དེ་དུས་ཚོད་དེའི་ནང་ཨར་ཡན་གི་རིག་བྱེད་ཀྱི་ཤེས་རིག་དར་བའི་སྐབས་བ་ད་འགྲོ་རྒྱུ་ཆེ་ཤོས་དེ་ཁོ་རང་ཚོའི་གླང་ཤ་དེ་འདི་བྱེད་ཀྱི་ཡོད་རེད། ད་དུས་ཚོད་དེའི་ནང་ལོགས་ཨར་ཡན་མི་རིགས་ཟེར་དགོས་ཀྱི་རེད། ད་ལྟ་རིག་བྱེད་དུས་རབས་ཀྱི་སྐབས་བ་རྒྱ་གར་གི་ནི་ག་རེ་ཤ་ཟ་ཡ་དེ། ད་ཡོངས་གྲགས་འདྲ་བོ་ཟེར། གླང་ཤ་ཡིས་ཟ་གི་ཡོད་ཡིན་པ་རེད། ད་བྲམ་ཟེ་དེ་ཚོ་གྱིས་ནས་ནི་ག་རེ་ཤ་བཞག་བཞག་ཙམ་མ་གཏོགས་དུས་ཚོད་དེ་ན་ཟ་གི་ཡོད་ཡིན་པ་རེད། ཨར་ཡན་མི་རིགས་དུས་ཚོད་དེ་ན་རིག་བྱེད་དར་བའི་གནས་སྐབས་ལ། ག་རེ་ཟེར་དགོས་ཀྱི་རེད། ད་ང་ཚོ་ཅིག་མི་གི་རིན་ཐང་བརྩི་སྟངས་དེ། ད་མི་གི་རིན་ཐང་དེ་ག་འདྲ་ཟིག་བརྩི་གི་རེད་ཟེར་དུས་གང་ད་རིག་བྱེད་དུས་རབས་སྔ་མ་གི་ནང་ལོགས་པ་ཡིན་པ་ཡིན་ན། མི་གི་རིན་ཐང་དེ་བ་ལང་100་དང་དོ་མཉམ་པ་ཅིག་ག་བརྩི་གི་ཡོད་རེད། བ་ལང་100་དང་དོ་མཉམ་པ་ཅིག་ལ། དཔེར་ན་མི་བསད་བཞག་ཡིན་ན། ད་བ་ལང་100་ཐམ་པ་སྤྲད་བཞག་ཡིན་པ་ཡིན་ན། ད་མི་བསད་བཞག་གི་སྟོང་དེ་སྤྲད་བཞག་ཡིན་པ་ཅིག་ ཆེ་དེ། རིག་བྱེད་དུས་རབས་ཀྱི་ནང་ལོགས་ཨ། ད་མི་གི་རིན་ཐང་དེ་བ་ལང་སྐྱ་གི་ཡིན་ཚད་ལ་བརྩི་ཡ། འོ་དེ་འདྲ་ཅིག་བྱས། ད་རྟ་དེ་སྤྱིར་བཏང་ཨར་ཡན་གི་ཁྱེར་ཡོང་བ་མ་གཏོགས་རྒྱ་གར་རང་ས་ན་མེད་མཁན་ཅིག་བྱས། ད་རྟ་དམག་རྒྱག་ཡ་དང་དེ་འདྲའི་སྒང་བེད་སྤྱོད་ཡོད་པ་ཡིན་པ་སོང་ཙང་། རྟ་དེ་རིན་ཐང་ཆེན་པོ་བ་བརྩི་ཡ། མཆོད་རྒྱན་གྱི་ནང་ལོགས་ནས་རྟ་གི་མཆོད་རྒྱན་དེ་རྦད་དེ་གནད་འགག་ཆེན་པོ་བ་བརྩི་ཡ་གི་ལམ་ལུགས་ཅིག་འོ་དེ་འདྲ་ཅིག་བྱུང་བསྡད་ཡིན་པ་ཅིག་བྱས་དུས་གང་ད་ཨར་ཡན་མི་རིགས་ཕྱི་ནས་ཡོང་དུས་གང་ཨར་ཡན་མི་རིགས་ཀྱི་གནས་ག་རེ་ས་གནས་རྒྱ་གར་ཡོང་བྱས་དབང་སྒྱུར་བྱེད་ས་གི་མི་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་ན་ད་འབངས་ཟེར་བཏགས་བཞག་ཡིན་པ་ཅིག་ད་ག་ནང་བཞིན་ཨར་ཡན་མི་རིགས་ཡོང་བའི་བར་དེ་ཨ་ནི་ག་རེ་རེད་ཟེར་ན་ས་གནས་རང་ང་ཡོད་མཁན་རྒྱ་གར་གི་ས་གནས་རང་ང་ཡོད་མཁན་གི་མི་དེ་ཚོས་ཨར་ཡན་གི་ཆོས་འཆད་གི་ཡོད་མ་རེད་བ། མེད་དུས་གང་ལ། ད་ཁོ་ཚོ་རིགས་བདག་བརྩི་ཡ། ད་ཨར་ཡན་མི་ཁོ་ཚོ་མཉམ་དུ་འབྲེལ་འདྲིས་བྱས་བཞག་ཡིན་ན། དེ་ཚོ་རིགས་སྡུག་ག་བརྩི་ཡ། བྱས་ཙང་རིགས་སྡུག་ག་བརྩི་ཡ། དེ་བྱས་ད་དེ་གདོལ་པའི་རིགས་ཟེར་དེ་རེད་བ། དེ་བྱས་ཡོང་དུས་གང་ད་ཨར་ཡན་སྤྱི་ཚོགས་ཀྱི་རིག་བྱེད་དུས་རབས་ཀྱི་ནང་པ་ད་རྒྱ་གར་ཨར་ཡན་མི་རིགས་ཁོ་རང་རིགས་གསུམ་གྱི། སྟོབས་འབྱོར་ཆེ་ཤོས་རྒྱལ་པོ་དང་ད་དམག་མི་གི་རིགས་རྒྱལ་རིགས་ཀྱི། དེ་གའི་དེ་གི་རིག་གནས་བདག་པོ་རྒྱག་མཁན་རྒྱལ་པོ་གི་ཨ་ནི་ག་རེ་རེད་ཟེར་ན་བླ་མ། ད་དེ་གའི་དེ་བྲམ་ཟེ་ཀྱི། ད་ཤེས་ཡོན་བདག་པོ་རྒྱག་མཁན་བྲམ་ཟེ་རིགས་ཀྱི། དེའི་རྗེས་ལ་ཨ་ནི་ག་རེ་བཟོ་བ་དང་ཞིང་པ་དེ་གའི་དེ། ཨར་ཡན་གྱི་མི་རིགས་བྱས། དེའི་གསུམ་ལ་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོ་རིགས། བཟོ་བ་ཞིང་པ། འོ་དེ་བཞིན། དེ་བཞིན་མ་ཡིན་མཁན་གྱི་སྔོན་ལ་རྒྱ་གར་རང་ས་ལ་གནས་སྡོད་བྱས་མཁན། རིག་བྱེད་ཀྱི་ཆོས་བྱེད་མ་ཆོག་མཁན་གྱི་རིགས་དེའི་རིགས་སུ་གྱུར་པ། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ཨར་ཡན་གྱི་མི་དེ་ཚོ་འདྲེས་བཞག་མཁན་དེ་གས་དེ་ད་རིགས་སྡུག་ཤོས་བརྩི་གི་ཡོད་ཡིན་པ་ཆེ། ད་གདོལ་པའི་རིགས་ཟེར་དེ། འོ་དེ་བྱས་ཡོང་དུས་གང་ད་རྒྱ་གར་ལ་ཨ་ནི་ག་རེ་རེད་ཟེར་ན་རིག་བྱེད་དུས་རབས་ཀྱི་སྐབས་ད་རིགས་བཞི་གི་ཁྱད་པར་དེ་བྱུང་བ་རེད་ཟེར། རྒྱལ་རིགས། བྲམ་ཟེ་རིགས། རྒྱལ་པོ་རིགས། གདོལ་པའི་རིགས་ཟེར། ད་དེའི་ནང་ལོགས་ཀྱི་ཨ་ནི་ག་རེ་རེད་ཟེར་ན། རྒྱལ་རིགས། བྲམ་ཟེ་རིགས། རྒྱལ་པོ་རིགས་དེ་རིགས་གསུམ་པོ་དེ་ཨར་ཡན་མི་རིགས་ཁོ་རང་ཚོ་ཡིན་པ་རེད། གདོལ་པའི་རིགས་ཟེར་དེ། རྒྱ་གར་ས་སྐྱེས་རྡོ་སྐྱེས་གི་གནའ་བོའི་རྒྱ་གར་གི་ཨ་ནི་ག་རེ་རེད་ཟེར་ན་མི་དེ་མི་རྒྱུད་དེ་དང་ཨར་ཡན་གི་མི་དེ་ཚོ་འདྲེས་འགྲོ་མཁན། འོ་དེ་གའི་དེ་ལ། ད་གདོལ་པའི་རིགས། འོ་ད་འདིའི་ཁྱད་པར་དེ་བྱུང་བ་ཡིན་པ་ཆེ། བྱས་ཙང་རྒྱ་གར་ཨ་ནི་ག་རེ་རེད་བྲམ་ཟེའི་ཆོས་ལུགས་ཀྱི་ནང་ལོགས་ནས་ད་རིགས་ཀྱི་ཁྱད་པར་ཕྱེ་ཡ་དེ་ད་ཧིན་རྡུ་ཆོས་ལུགས་དང་འགལ་དེ་ན་རིགས་ཀྱི་ཁྱད་པར་ཕྱེ་ཡ་དེ་འོ་ད་འདི་འདྲ་ཅིག་བྱུང་ཤག་འདི་འདྲ་ཅིག་བྱུང་ཤག་བྱས་ཏེ། ད་རྒྱ་གར་གྱི་ཤེས་རིག་གི་ནང་ལོགས་ནས། གནད་འགག་ཆེ་ཤོས་དེ། ད། རིག་བྱེད་ཀྱི་ནང་པོ་ནས་ཐོག་མའི་རིག་བྱེད། ངེས་བརྗོད་རིག་བྱེད་དར་བའི་གནས་སྐབས། ད་རིགས་ཀྱི་ཁྱད་པར་བྱུང་བ་དང་། འོ་ད་འདི་ཚོ་སྐོར་དེ། ད་དེ་རིང་གི་འདིའི་ནང་ལོགས་ཕར་ཞུས་ཟིན་པ་བཟོ་ལྟ་འདྲ་ཅིག་བྱས། ད་དེ་རིང་འདིའི་ནང་ལོགས་ནས་ང་ཚོས་ཧ་གོ་དགོས་ཡ་ཅིག་ད་ཅིག་ག་རེ་ཟེར་དགོས་ཀྱི་རེད། ཡོངས་ཁྱབ་པ་འདིའི་ནང་ལོགས་ནས་ང་ཚོས་ཅིག་ཤེས་རྟོགས་བྱེད་དགོས་ཡ་དེ། རིག་བྱེད་དུས་རབས་ལ་སྔ་ཕྱི་གཉིས་ཡོད་པ་ཅིག་རིག་བྱེད་དུས་རབས་སྔ་མ་གི་འགོ་དེ་ཕྱི་ལོ་སྔོན་གྱི་ལོ་1500་ནས། ཕྱི་ལོ་སྔོན་གྱི་ལོ་600་གི་བར་དེ་རིག་བྱེད་དུས་རབས་སྔ་མ་ཅིག་སྤྱིར་བཏང་རིག་བྱེད་དུས་རབས་སྔ་མ་གི་ནང་ལོགས་ད། ངེས་བརྗོད་རིག་བྱེད་དེ་ཡིག་ཐོག་ཕར་འཁོད་ཡ་ལ་སོགས་པའི་གནས་ཚད། དེ་ནས་ཨརྱའི་མི་རིགས་ཡར་རྒྱས་ཕྱིན་རྗེས། ང་ལན་ནས་ཆུ་མོ་གངྒཱ་གི་འགྲམ་རྒྱུད་ལ་ཕར་ཕྱིན། ཆུ་མོ་གངྒཱ་གི་འགྲམ་རྒྱུད་ནས་ད་རིམ་པས་རིམ་པས་ནས་ག་རེ་རེད། འབྲོག་པ་ནས་སོ་ནམ་པ། ཞིང་པ་བྱས། ཞིང་པ་ནས་གྲོང་ཁྱེར་པ་བྱས། ད་དེའི་བར་དེ་ལ་ཨརྱའི་མི་རིགས་ཀྱི་གནའ་བོའི་རྒྱ་གར་ད་ལྟ་ནས་ག་རེ་རེད་ཟེར་ན་མི་རིགས་དེ་གས་དེ་གྲལ་ན་བཀོད། དེ་གས་དེ་རིག་བྱེད་ལ་དད་པ་བྱེད་གི་མེད་ཡ་ཡིན་སོང་ཙང་། རིགས་ཐ་ཤལ་ལ་བརྩི་ཡ། ད་ག་ནང་བཞིན་ཨརྱའི་ཚོ་ཁག་ཁོ་རང་ཚོ་བའི་ཁོ་རང་ཚོ་བར་འགལ་བ་ཡོད་པ་ཡིན་པ་སོང་ཙང་། རྒྱལ་རིགས་བྱུང་བ། ད་རྒྱལ་རིགས་ཟེར་བ་དེ་གཙོ་བོ་དེ་རྒྱལ་པོ། དམག་དཔོན། བློན་པོ། ད་དེ་ཚོ་ཆ་ཚང་དེ་རྒྱལ་རིགས་ཁོངས་ཕར་གཏོགས་འགྲོ་གི་རེད། ཡོད་རེད། རྒྱལ་རིགས་ཟེར་གི་ཡོང་དེ་གང་ཡང་རྒྱལ་པོ་རྐྱང་རྐྱང་མ་རེད། དེ་ནས་དེ་ག་རེ་རྒྱལ་པོ་དང་དེ་ག་དེ་ཆོས་འཆད་མཁན་དང་ཆོ་ག་འཆད་མཁན་ལ་སོགས་པ་དེ་བྲམ་ཟེའི་རིགས་ཆགས་འགྲོ་གི་ཡོད་རེད། ད་ཨརྱན་གྱི་མི་རིགས་གཙང་མ་བྱས་ཡས་བསྡད་མཁན་དེ་ཚོ་དམངས་རིགས་རེད། སྔོན་མའི་རྒྱ་གར་ཡོད་བསྡད་མཁན་གྱི་གནའ་བོའི་མི་རིགས་དེ་དང་ཨརྱའི་མི་རིགས་དེ་ཚོ་འདྲེས་འགྲོ་མཁན་གྱི་རིགས་སུ་གྱུར་པ་དེ་ད་གདོལ་བའི་རིགས་ཟེར་བ་དེ། རིགས་བཞི་གི་ཁྱད་པར་བྱུང་བ་དེ་གཅིག་བྱས། ད་ཆུ་མོ་དབྱངས་ཅན་མ་གི་འགྲམ་རྒྱུད་ནས་ཨ་ནི་ག་རེ་རེད་ཟེར་ན་ངེས་བརྗོད་རིག་བྱེད་དེ་ཡིག་ཐོག་བཀོད་ཡ། ད་དེ་གནད་འགག་ཅིག་རེད། དེ་ནས་རིག་བྱེད་དུས་རབས་ཀྱི་གནས་སྐབས་དེ་ལ། རིག་བྱེད་དུས་རབས་སྔ་མའི་གནས་སྐབས་དེ་ལ། ད་ལྟ་ཁོ་ཚོས་ཨ་ནི་ག་རེ་རེད་ཟེར་ན་གླང་ཤ་ཟ་གི་ཡོད་ཡིན་པ་བྱས། བ་ཕྱུགས་སྲོག་ཆགས་ཀྱི་གཙོ་བོར་བརྩི་གི་ཡོད་ཡིན་པ་བྱས། རྟ་དང་དམག་དང་འདི་འདྲའི་ཆེད་དུ་གནད་འགག་ཆེ་ཤོས་བརྩི་གི་ཡོད་ཡིན་པ་བྱས། རྟ་གི་མཆོད་རྒྱན་ཟེར་བ་དང་ད་དེ་ཚོ་དར་བསྡད་ཡོད་ཡིན་པ་བྱས། ད་མི་གཅིག་གི་ཨ་ནི་ག་རེ་ཚེ་སྲོག་གི་རིན་ཐང་དེ་བ་ལང་100་གི་རིན་ཐང་མ་གཏོགས་འཇོག་གི་མེད་ཡིན་པ་བྱས། འོ་ད་དེ་གས་དེ་དུས་ཚོད་དེའི་ནང་ལོགས་ཀྱི་སྐབས་དེ་སྤྱི་ཚོགས་ཀྱི་གནས་བབ་བྱས། ད་དམངས་རིགས་ཀྱི་ནང་ལོགས་ལ་ཚོང་པ། བཟོ་བ། དེ་ནས་སོ་ནམ་པ་ལ་སོགས་པ་ཡོང་གི་ཡོད་ཡིན་པ་བྱས། དེ་གས་དེ་ད་དམངས་རིགས་ཨརྱན་ཡིན་པར་གྱུར་བའི་དམངས་རིགས་དེ། འོ་ད་འདི་དུས་ཚོད་དེའི་ནང་ལོགས་ཀྱི་ད་ག་རེ་ཟེར་དགོས་ཀྱི་རེད། རིག་བྱེད་དུས་རབས་སྔ་མ་གི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་ཤེས་རིག་གི་གནས་བབ་དེ་དེ་འདྲའི་ཅིག་རེད་ཟེར། འོ་དེ་ངོ་སྤྲོད་བྱས་རྗེས་ལ་སོ་ཨ་ནི་ཕྱི་མཚམས་འདི་ནས་བཞག་ཆོག་པ་བྱས་ཞུ་ཡིན།